རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཀུ་ཤུ་རྟགས་ཅན་གྱི་ལེབ་ཊོབ་ལ་ཨ་ནི་རེམ་ག་འདྲས་ཡར་སྤར་དགོས་ཡོད་མེད་སྒང་ལ་བརྙན་འཕྲིན་ཅིག་ཡིན། ཨ་ནི་ད་ལྟ་ངེད་ཀྱི་ཨ་ནི་རེམ་སྤར་ཡས་ཀྱི་ཨ་ནི་ལེབ་ཊོབ་དེ་ད་ལྟ་2012་ལོ་གི་ཐོན་དེ་རེད། ད་ལྟ་MD101H་ལབ་ནས་ཨ་ནི་/A་ལབ་ནས་རེད། མོ་ཌེལ་ནམ་བར་དེ། ཨ་ནི་འདི་དེ་ད་ལྟ་དང་པོ་ནས་ད་ལྟ་GB་4་མ་ཞིག་སླེབས་ཡོད་མ་རེད། ཨ་ནི་འདི་ནང་བླུགས་ས་གཉིས་ཡོད་རེད། གཉིས་ནང་ལ་ཨ་ནི་ཁོ་ཚོས་GB་2་2་ལབ་ནས་ཨ་ནི་ད་ལྟ་བཟོ་གྲྭ་ནས་དེ་འདྲ་ཐོན་ཤག་ཨ་ནི་ད་འདི་ཡང་ད་ང་ཚོ་རེམ་སྤར་ཡིན། རེམ་དེ་ངེད་ཀྱིས་ད་GB་8་དེ་ཨ་ནི་ཉོས་ཡིན། ཨ་ནི་GB་8་དེ་ཨེ་མ་ཛོན་ནས་མངགས་ཡིན། ངས་ཨ་ནི་ཀྲུ་ཤལ་ལབ་ནི་རེད། ཨ་ནི་ངེད་ཀྱིས་ད་འདི་ཡང་གཟིགས་དགོས་ན་ཨ་ནི་འདི་བར་ལ་ངེད་ཀྱིས་ད་ལིང་དེ་སྤྲད་ཀྱི་ཡིན། རང་ཚོ་དེ་ནས་མར་ཨ་ནི་ཉོས་ན་འགྲིག་གི་རེད། GB་8་ཡོད་རེད། ངས་བླུགས་ཡ་ཡང་ད་GB་16་བླུགས་ན་འགྲིག་གི་རེད་ལབ་ནས་ཡང་ད་མང་པོ་ཅིག་གིས་བཤད་ཀྱི་འདུག་ཨ་ནི་ངས་ཡང་ད་དང་པོ་ལྟ་ཚོད་ལྟ་ཡ་བྱས་ཨ་ནི་ཡང་ད་GB་8་ཞིག་ཉོས་ཡིན། ཨ་ནི་GB་8་དེ་བླུགས། ཨ་ནི་ཡང་ད་འདི་ནང་བླུགས་ས་རེམ་གཉིས་ཡོད་རེད། ཨ་ནི་གཅིག་ནང་ལ་ཨ་ནི་ཡང་ད་བརྒྱད་དེ་བླུགས། ཨ་ནི་གཅིག་གཉིས་བྱས་ནས་ཁྱོན་བསྡོམས་ཨ་ནི་GB་10་འདྲ་བོ་ཅིག་ཨ་ནི་རེམ་བཞག་ཡ་ཡིན། ད་འདི་ཡང་ད་རེམ་འདི་རེད། རེམ་GB་8་དེ། འདི་ལ་ག་རེ་ག་རེ་དགོས་ཡོད་ཟེར་ན་ཕི་ལིབ་སི་གི་ཊུལ་སི་དེ་དགོས་རེད། གཅུ་གཟེར་དེ། གཅུ་གཟེར་སྒྲིལ་མི་དེ། ཁ་བཞི་ཆེ་བ་དེ་དགོས་འདུག་ཨ་ནི་ཛི་རོ་པོའིན་ཊི་ལབ་ནི་MM་ལབ་ནི་རེད་བ། འོ་འདྲ་ཞིག་རེད། འདི་ཕི་ལིབ་སི་གི་ཊུལ་སི་དེ་ཨ་ནི་ཡང་ད་འདི་བར་གྱི་ཨ་ནི་ང་ཚོ་ཡུ་ཊུབ་གི་ལིང་ནང་ལ་སྤྲད་ཀྱི་ཡིན། འོ་འདྲ་བྱས། ད་བེ་ཊི་རི་མཐུད་ཡས་ཀྱི་ཨ་ནི་ཏར་སྐུད་དེ་བཀོག་ཡས་ཆེད་དུ་ཨ་ནི་རྐང་འཛིན་ལེབ་ལེབ་ཞིག་འདི་བཞག་ཡོད། གཅུ་གཟེར་འདི་གི་འདི་ཆ་ཚང་ཨ་ནི་སོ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 ་ས་ཆ་འདིར་བཞག་ན་ཡག་ས་རེད། གང་ཡིན་ཟེར་ན་འདི་ཁོ་རང་ཁོ་རང་ཨ་ནི་ཡང་ད་ཡང་ཆེ་ཆུང་ཁྱད་པར་འགྲོ་གི་འདུག་ཡང་ཁ་གཅིག་པ་རེད་ཤག་ད་སོ་འདི་ཡང་ད་གཅུ་གཟེར་སྒྲིལ་མེད་བྱེད་རོགས། གཅུ་གཟེར་སྒྲིལ་མེད་ཀྱི་ཁ་དེ་གཅིག་པ་རེད་ཤག་ཡིན་ནའི་ཆེ་ཆུང་འདི་ཁྱད་པར་འགྲོ་གི་འདུག་འོང་ཕྱིན་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཁོ་རང་ས་ཆ་དེ་ཟུར་ཟུར་ལྷག་ལྷག་ལ་བཞག་པ་ཡིན་ན་ཨ་ནི་མ་ནོར་བའི་ཨ་ནི་ཁྱད་པར་འགྲོ་གི་རེད། དེ་སྲིད་ཡོད་ཀྱི་རེད། དེ་ཡང་ད་ཁ་ཆུང་ཆུང་འདུག་དེ་ཆོག་དེ། ད་ང་ཚོ་གཅུ་གཟེར་དེ་ཚང་མ་ཟུར་ལ་བཞག་ཡོད་རེད། ད་ཁ་ཕྱེ་ཡས་ཞུ་བ་དེ་ནས་ཕུལ་རེད། དེ་ནས་བསྐྱར་བ། ད་དེ་འདྲ་ཞིག་རེད། ད་མ་དར་བོཌ་གི་ག་ཚོད་ར། ཨ་ནི་འདི་ད་འདི་དེ་འདི་རེད། ད་ང་ཚོ་གི་DVD་ཌི་རའིབ་བྱས་ར། ཨ་ནི་འདི་དེ་ཧར་ཌི་སི་བྱས། ཨ་ནི་འདི་མེན་མ་དར་བོཌ་མེན་འདི་རེད། ཨ་ནི་འདི་དེ་ང་ཚོ་ད་པ་ཝར་ཀེ་བལ་པ་ཝར་བེ་ཊི་རི་རེད། ད་མེན་འདི་རེད། འོ་འདྲ་ཞིག་ཨ་ནི་ང་ཚོ་དང་པོ་མ་བཀོག་ཡིན་ཡོད་ན་དང་པོ་ང་ཚོ་གལ་ཆེ་ཤོས་དེ་ག་རེ་བྱས་ཟེར་ན་ད་གློག་གཙོ་བོ་འགྲོ་ས་དེ་ཨ་ནི་འོ་འདི་མར་བཀོག་དགོས་རེད། བེ་ཊི་རི་ནས་ད་འགྲོ་ས་བྱས་ར། འོ་འདི་མ་བཀོག་པ་ཡིན་ན་ཡང་ང་ཚོ་འདི་ཕར་ཚུར་ཡང་ཏར་སྐུད་ཤོར་ཊི་ཉེན་ཁ་ཡོད་རེད། འོ་ཕྱིན་འདི་བཀོག་དགོས་རེད་དང་པོ་འདི་ལ། འདི་བཀོག་ཡ་ཆེད་དུ་ངས་ད་འདི་བེད་སྤྱོད་གཏང་གི་ཡོད། ངས་ད་བེད་སྤྱོད་གཏང་ཡ་དེ་ཡང་ད་པ་ལ་སི་ཊིག་འདི་བེད་སྤྱོད་གཏང་ཐུབ་ན་ཡག་པོ་རེད། ཚུར་འཐེན་ནས་བཞག་རེད་བ། དེ་འདྲ་བྱས་ནས། དེའི་ཤུལ་ལ་ང་ཚོ་གིས་ད་རེམ་དེ་བཀོག་ཡ་རེད། རེམ་དེ་བཀོག་ཡ་དེ་དེ་འདྲ་བཀོག་རེད། དེ་ཚུར་བེད་རྒྱག་རོགས། འདི་གཉིས་ཚུར་བེད་རྒྱག་ན་ཡང་གོ་ལེགས་རེད། འདི་ཡང་བསྟན་ཡོད་རེད། དེ་འདྲ་ཞིག་སྟོན་ཡོང་རེད། བྱས་ཨ་ནི་ང་ཚོ་གིས་ཡང་ད་རེམ་དེ་ཡར་བརྒྱུད། འདི་བར་ལ་ཡང་ད་རེམ་གཉིས་ཅིག་ཡོད་རེད། GB་2་ཅིག་ཡོད་རེད། མར་མནན་བཞག་རེད། འདུག་བྱས། འདི་ཤུལ་ལ་ནི་ང་ཚོ་ད་རང་འཇགས་ང་ཚོ་ཕར་སྒོ་ཁ་རྒྱག་དགོས་ར། ཁ་རྒྱག་དུས་གོ་དུས་ཨ་ནི་བེ་ཊི་རི་དེ་དང་པོ་མཐུད། ཕར་ཡག་པོ་ཞིག་མནན་རོགས་དེ་ག་ལ། ད་ནེག་སི་ཊི་ང་ད་དམིགས་ཡུལ་དེ་ག་རེ་ཡོད་ཟེར་ན། འདི་གི་ཨ་ད་ཧར་ཌིསི་དེ་ཨ་ནི་སོ་ལིཌ་སི་ཊེཊ་གི་ཨ་ནི་ཧར་ཌིསི་བཟོ་ཡས་ཀྱི་བསམ་བློ་ཡོད། འདི་བཟོས་པ་ཡིན་ན་ཨ་ནི་ཀམ་པུ་ཊར་འདི་གི་ཨ་ནི་མགྱོགས་ཚད་འདི་ཨ་ནི་ཞེ་པོ་མགྱོགས་འགྲོ་གི་རེད། འདི་འགྲོ་བ་ཡིན་ན་ཨ་ནི་ངས་ནང་ལོགས་ལ་ལས་ཀ་བྱེད་ཡས་དང་འདི་ཚོ་ལ་ཨ་ནི་ཁྱད་པར་ཞེ་པོ་འགྲོ་གི་རེད། ཨ་ནི་རེམ་འདི་སྤར་དགོས་ཡས་དོན་དག་ག་རེ་ཟེར་ན། ང་ཚོས་ཀྱི་རེམ་འདི་སྤར་བ་ཡིན་ན་ང་ཚོས་ཀྱི་ཨ་ནི་སོ་སོའི་ལས་ཀ་བྱེད་དུས་སྐབས་དུ་ཨ་ནི་དུས་ཚོད་གཅིག་ནང་ལས་ཀ་ཨ་ནི་མང་པོ་བྱེད་ཐུབ་ཡས་དང་། ཨ་ནི་གཞན་པ་ཁ་ཅིག་ཟེར་ན་ཨ་ད་FCP་སྔོག་བསྡད་དུས་སྐབས་དུ་ཨ་ད་Final Cut editing, video editing བྱེད་བསྡད་དུས་སྐབས་དུ་ཡང་ཕོ་ཊོ་ཤོབ་ལ་བྱེད་དུས་སྐབས་དུ་ཨ་ནི་ཡང་ཁ་ར་འགྲོ་བ་དང་ཨ་ནི་ཤུགས་ཆེན་པོ་བྱེད་མ་ཐུབ་ཡས་དང་དེ་འདྲས་ཡོད་རེད། འོ་འདི་གི་ད་ཨ་ནི་རེམ་འདི་སྤར་བ་ཡིན་ན་དུས་ཚོད་གཅིག་ལ་ཨ་ནི་ལས་ཀ་མང་པོ་ཞིག་ཨ་ནི་ཁོ་རང་བྱེད་ཐུབ་ཀྱི་རེད། གཞན་པ་ཁོང་ཚོས་ཨ་ནི་ཁག་པོ་བྱེད་ཀྱི་རེད། འོ་འགྲོ་བྱས་ཨ་ནི་ངས་ཨ་ད་GB་8ཅིག་སྤར་ཡོད་རེད་འདི། ད་ང་ཚོ་ཨ་ད་འདི་ནང་རེམ་འདི་ག་ཚོད་ཡོད་མེད་ཅིག་གཟིགས་དགོས་ར། ད་ཨ་ད་འདི་སྔོན་ལ་ད་རེམ་22GB ཡོད་ར། འདི་ལེབ་ཊོབ་འདི་ནང་ལ་ཨ་ནི་མེ་མོ་རི་སི་ལོཊ་ཨ་ད་རེམ་བླུག་ས་གཉིས་ཡོད་རེད། ཨ་ནི་གཉིས་ཀ་ཨ་ནི་མེ་མོ་རི་སི་ལོཊ་འདུག Each of except དང་ད་རེད་ཤག All memory slots are currently in use. ཨ་ནི་སི་ལོཊ་གཉིས་ཀ་ཨ་ནི་བེད་སྤྱོད་བཏང་གི་འདུག་ལབ་ནི་ཨ་ནི་GB་8གཉིས་ཟེར་བ། GB་10འདུག་འོ་འདྲ་ཞིག་རེད་ཤག་ད་ངས་ཨ་ད་པྲོ་ཇེཀ་ཏུ་ཕྱིན་ཆ་བ་ཡིན་འདི་འདྲ་ཞིག་རེད་ཤག་ཨ་ནི་ཕོ་ཊོ་ཤོབ་འདི་ཕྱེ་རོ། ཕོ་ཊོ་ཤོབ་འདི་ཕྱེ་ནས་དུས་ཚོད་གཅིག་ལ་ཨ་ནི་ང་ཚོ་གི་ལས་ཀ་ག་ཚོད་ཁྱད་པར་ག་ཚོད་འགྲོ་འདུག་ང་ཅིག་ལྟ་གི་ཡིན། ད་དེ་པྲོ་ཇེཀ་དེ་ཚར་ཚར་རེད་དེ། འདི་ནང་ལ་ཨ་ནི་500GB གི་ཨ་ནི་ཧར་ཌིསི་དང་ཨ་ནི་4GB གི་ཨ་ནི་རེམ་ཡོད་རེད། ཡག་ཐག་ཆོད་འདུག་ཨ་ནི་རེམ་འདི་སྤར་ནི་མི་འདུག་ཨ་ནི་གྱོང་མི་རྒྱོ་ཨ་ནི། དཔེ་ཡག་པོ་འདུག་ཞུ་ཡག་འགྲོ་ཤག་དངོས་གནས་རེད། གི་ཨ་ནི་ཨེ་པལ་གི་མེག་བུག་པྲོ་ཨ་ནི་2012ལོ་གི་ཐོན་དེ་ལ་ཨ་ནི་རེམ་ག་འདྲས་སྤར་དགོས་ཡོད་མེད་དེ་འདྲའི་སྒང་ལ་ཨ་ནི་བརྙན་འཕྲིན་དེ་དེ་འདྲ་བྱས་ཡིན། ཨ་ནི་རེམ་དེ་སྤར་ནས་དངོས་གནས་ཁོ་རང་ཨ་ནི་འགྱུར་བ་ཞེ་པོ་ཞིག་འགྲོ་ཤག་ཀམ་པུ་ཊར་དེ་ཨ་ནི་ཅིག་དུས་ཚོད་གཅིག་ལ་ཨ་ནི་ཨེབ་ལི་ཀེ་ཤན་མང་པོ་ཞིག་ཕྱེ་བ་ཡིན་ནའི་ཨ་ནི་ཁོ་རང་ཏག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 ་ལས་ཀ་བྱེད་ཐུབ་ཡས་དང་ཨ་ནི་མ་འགག་ནས་ཨ་ནི་ད་འདི་སྔོན་མ་ང་ད་འདི་ད་ངས་བེད་སྤྱོད་བཏང་ནས་བདུན་ཕྲག་གཅིག་འགྲོ་སོང་ལེབ་ཊོབ་དེ་ལ་ཨ་ནི་དཀའ་ངལ་དེ་ང་འདི་མཐོང་གི་འདུག་ཨ་ནི། དཔེ་དལ་པོ་ཞེ་པོ་ཞིག་འདུག GB་4མ་ཞུ་མི་འདུག་ག་འདུག་ཨ་ནི་ཅིག་དུས་ཚོད་གཅིག་ནང་ལས་ཀ་མང་པོ་བྱེད་ཐུབ་མི་འདུག་ཨ་ནི་ད་བི་ཌི་ཡོ་ཨེ་ཌི་ཊིང་གི་ཨེབ་ལི་ཀེ་ཤན་ཕྱེ་བ་བྱས། ཕོ་ཊོ་ཤོབ་ཕྱེ་བ་བྱས། ཨ་ནི་ཨོན་ལའིན་བྷ་རའུ་ཟིང་བྱེད་དགོས་རེད་བ། འོ་འདི་འདྲ་བྱེད་ཐུབ་ཀྱི་འདུག་ཨ་ནི་དུས་ཚོད་གཅིག་ནང་ལས་ཀ་མང་པོ་བྱེད་མ་ཡོང་འདུག་གི་འདུག་ཨ་ནི་དལ་པོ་ཞེ་པོ་ཆགས་འགྲོ་གི་འདུག་ལེབ་ཊོབ་འདི། ཨ་ནི་རེམ་འདི་སྤར་ནས་དངོས་གནས་ཁོ་རང་ད་ངེད་ཀྱི་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་ངས་ད་ཅིག་ལྟ་ཐུབ་ཀྱི་འདུག་དངོས་གནས་ཁོ་རང་ཨ་ནི་འགྱུར་བ་འགྲོ་ཤག་ངས་དྲན་གྱི་འདུག་ཨ་ནི་འདི་རེམ་འདི་སྤར་ནས་ཨ་ནི་ལས་ཀ་དུས་ཚོད་གཅིག་ལ་ཨ་ནི་ལས་ཀ་ཏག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 ་བྱེད་ཐུབ་ཀྱི་འདུག་ད་ངས་དེ་ཞིག་ལྟ་ཐུབ་ཀྱི་འདུག་ར། འོ་འདྲ་ཞིག་རེད་ཤག་ཨ་ནི་ངེད་ཀྱི་ད་ཨ་ནི་རེམ་འདི་ཨ་ནི་ཀམ་པ་ནི་ག་རེ་ཡིན་པའི་བྱས་འོ་འདི་ཆ་ཚང་ངས་ལིང་འདི་བར་ལ་སྤྲད་བཞག་ཡོད། ཨ་ནི་རང་ཚོ་གཟིགས་དགོས་ཡོད་ན་ཨ་ནི་དེ་འདྲ་ཞིག་ཨ་ནི་རང་ཚོས་འདི་འདྲ་གནང་བ་ཡིན་ན་ཨ་ནི་གཟབ་གཟབ་ཞིག་གནང་རོགས་གནང་། ཨ་ནི་མང་ངས་ང་འགྲོ་ཡིན་ན་ད་ངས་ཀྱི་ད་ལམ་སང་ཁོ་རང་ངས་ཀྱི་ཅིག་ཉོས་བྱས་ལམ་སང་ངས་གར་ལམ་སང་འདི་འོ་འདི་བྱེད་མེད། འདི་ག་ལ་མང་པོ་ཞིག་སློབ་སྦྱོང་བྱས་ཡིན། ཨ་ནི་ཨོན་ལའིན་ལ་མང་པོ་ལྟ་ཡིན། ག་འདྲས་ག་འདྲས་ཞིག་འདུག་ཨ་ནི་དང་པོ་ནས་ཨ་ནི་ཅིག་སྦྱོང་བརྡར་གནང་ན་ཡག་པོ་རེད། ག་རེ་གནང་བ་ཡིན་ན་སྦྱོང་བརྡར་མ་གནང་བ་ཡིན་ན་ཅིག་ཨོན་ལའིན་ལ་ཅིག་ཐི་ཨོ་རི་ཊི་ཀ་ལི་ཀློག་རོགས། ཀློག་ཨ་ནི་ཅིག་ད་དེ་འདྲས་ཞིག་རེད་ཤག་ཨ་ནི་སོ་སོ་སོ་ཀླད་པ་ལ་ཅིག་ ཅིག་ཨའི་ཌི་ཡ་ཞིག་རག་གི་རེད་བ། ཨའི་ཌི་ཡ་ཞིག་རག་དུས་གོ་དུས་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་དེ་འདྲ་བྱེད་དུས་གོ་དུས་ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་ར། དེ་རིང་གི་བརྙན་འཕྲིན་འདི་མཉེས་པོ་བྱུང་ན་ལའིཀ་དང་ཤེར་ཨ་ནི་གང་མང་མང་ཞིག་ཨ་ནི་གྲོགས་པོ་ནང་ཚོ་ལ་བཀྲམ་རོགས་བྱེད། ཨ་ནི་ཉན་འདོད་ཆེ་ནལ་འདི་ནང་ལ་ཨ་ནི་བརྙན་འཕྲིན་འདི་རིགས་གཟིགས་དགོས་ཡོད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།